འདིར་རྡ་རམ་ས་ལ་ལས་དོན་ལ་དངོས་སུ་སླེབས་ནས་ད་ཟླ་བ་3་ལྷག་ཙམ་ཕྱིན་པ་རེད། དེ་ནང་ལོགས་ལ་ཡ་ད་ཞེ་དྲག་གི་ཉམས་མྱོང་བསམ་བློ་ནང་ལ་མི་བདེ་བ་ཆེན་པོ་ཡོང་ཡག་གི་ཉམས་མྱོང་གཅིག་ལ་ཡ། ང་ཚོའི་ད་ལྟ་ཕན་ཆད་ལ་བོད་པ་ཡོངས་རྫོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ཨ་ནི་ཁོག་པའི་སྙིང་དང་ལྟ་བའི་མིག་ཞེ་པོ་ཅིག་ཡིན་ཟེར་ནས་ཁ་ནས་ག་དུས་ཡིན་ནའི་བཤད་ཀྱི་ཡོད་རེད་དེ། དངོས་སུ་ལག་ལེན་ལ་བསྟར་བའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལམ་སྟོན་གྱི་འོག་ལ་ཡ་ཤར་བསྐྱོད་བྱེད་ཡ་དེ་བོད་མིའི་གཤིས་ཀ་ལ་ཡ་ཏོག་ཙམ་ཉམས་ཆག་ཕྱིན་ཤག་བསམ་དྲན་གྱི་འདུག་ད་དེ་མི་གི་གཞི་རིམ་ནས་ཡོད་པའི་མང་ཚོགས་དེ་མ་རེད། ད་ནམ་རྒྱུན་ཏོག་ཙམ་ལས་དོན་གྱི་ཐོག་ལ་ཡོད་པའི་ཚོགས་པ་སྐྱིད་སྡུག་གི་འགོ་ཁྲིད་དང་གཞུང་གི་ལས་བྱེད་དང་གཞུང་གི་འགན་འཛིན་དང་སྤྱི་འཐུས་དང་དེ་ཚོ་གང་གའི་ཐོག་ལ་ཡ་དངོས་སུ་ད་སྤྱི་ཚོགས་ཀྱི་ལས་དོན་གྱི་ནང་ལོགས་ལ་ཇུས་གཏོགས་ཡོད་མཁན་དེ་ཚོ་ནང་ལ་བལྟས་ཡོང་པའི་སྐབས་ལ་ཡ། ང་རའི་སྔས་མ་བསམ་ཚུལ་ག་འདྲ་ཞིག་ཡོད་རེད་ཟེར་བྱས་ན། འདི་པ་གཞུང་གི་ལས་ཀ་བྱེད་མཁན་དེ་ཆེད་དེ། བརྒྱ་ཆ་99་དངོས་གནས་དྲང་གནས་ད་སྐྱབས་མགོན་རིན་པོ་ཆེའི་ཕྱག་མཛུབ་གར་སྟེགས་ཤར་རང་ལ་ཡ་ཆ་བཞག་ནས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་གཞི་འདི་ག་འདྲས་ཅིག་ཡོད་པ་དེ་ཤེས་སོང་ན། ཨ་ནི་དེ་དང་ཕྱོགས་མཐུན་བྱས་ནས་དཔེ་ཤར་རྒྱག་འགྲོ་མཁན་ཅིག་མ་གཏོགས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཧ་གོ་གི་གོ་གི་ལ་ཡ་ཨ་ནི་དེ་དང་མི་མཐུན་པ་བྱས་ནས་འགྲོ་ཡག་གི་སྤོབས་པ་དང་འགྲོ་ཡག་གི་བསམ་བློ་དེ་ད་སུ་གང་ལ་ཡོད་རྒྱུ་མ་རེད་བསམ་ང་དེ་ཡིད་ཆེས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ད་ལྟ་དངོས་སུ་འདུག་སེ་བལྟས་པའི་སྐབས་ལ་ཡ། རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ག་ཞིག་ཡིན་ག་རེ་ཡིན་པ་དེ་གསལ་པོ་བྱས་ནས་ཤེས་ནས་དེ་ཐོག་ལ་ཡ། ཏག་ཏག་འགྲོ་ཡག་དེ་མི་ཚང་མ་ལོ། གྲ་སྒྲིག་ར་མེད་པ་དེ་འདྲ་མང་པོ་ཅིག་མཐོང་ཡོང་དུས་སྐབས་ལ་ད་དེ་ཞེ་དྲག་གི་གཏིང་ནས་སེམས་ཕམ་ཡག་དང་ད་ཨ་འོ་ད་གས་ཞབས་ཕྱི་འགྲོ་ཨ་ཡོང་བསམ་ནས་ཡིད་ཐང་ཆད་ཡག་གི་གནས་ཚུལ་དེ་ཡོང་གི། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་མ་ཤེས་པ་ཡིན་ན་ཁག་ཡོད་མ་རེད་པ། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་ཤེས་པ་ཡིན་ནའི་རང་གི་འདོད་པ་དང་མ་མཐུན་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་འདྲ་ཡོད་མ་རེད་ཟེར་ནས་འགྲེལ་བརྗོད་རྒྱབ་ས་རག་གི་འདུག་གས། སྐྱབས་མགོན་རིན་པོ་ཆེས་དངོས་སུ་ཅིག་བཀའ་གནང་པ་ཡིན་ནའི་དེ་ལ་ཡ་ཨ་ནི་དྲང་དོན་ངེས་དོན་དང་འབྲེལ་ནས་འགྲེལ་བཤད་རྒྱབ་ས་རག་གི་འདུག་གས། ཨ་ནི་དེ་འགྲེལ་བཤད་རྒྱབ་ས་རག་གི་མེད་ན་རྒྱལ་བ་རིན་པོ་ཆེ་ཐུགས་ཁག་ཡོད་མ་རེད། དེ་འདྲ་ཅིག་མ་གསུངས་པ་ཐབས་མེད་པ་ཆགས་པ་རེད་ཟེར་ནས། དེ་བར་དུ་བཤད་ཡག་གི་བློ་ཁོག་ཡོད་མཁན་གྱི་མི་དེ་འདྲའི་མང་པོ་སླེབས་ཡོང་གི་འདུག་བ་ན། དེ་འདྲ་བྱས་དུས་ཨ་ནི། སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡ། གནས་ཚུལ་ག་འདྲ་ཞིག་བྱུང་པ་ཡིན་ནའི། བློ་རྩེ་གཅིག་ཏུ་བསྒྲིལ་ནས་ཧྲ་ཐག་ཐག་བྱས་ནས་འགྲོ་མཁན་དེ། ང་ཚོ་དེ་ཆབ་སྲིད་ཀྱི་དབང་སྒྱུར་ལ་ཐེ་གཏོགས་ཡོད་པའི་མི་ནང་ལ་ཇི་ཙམ་གྱིས་ཉུང་རུ་ཕྱིན་པ། དེ་ཙམ་གྱིས་ཨ་ནི་བོད་ཀྱི་མ་འོངས་པའི་གནས་སྟངས་དེ་ཞེ་དྲག་གི་སྐྱོ་རུ་ཕྱིན་པ་ཅིག་རེད་བསམ་གྱི་འདུག་ད་ལྟ་ག་འདྲས་བྱས་ནས་བསམ་བློ་བཏང་པ་ཡིན་ནའི། མི་མང་པོ་ཅིག་གིས་ད་བོད་མི་དེ་བྱས་དེ་ད་མང་གཙོ་རང་བྱས་ནས་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་མེད་པ་ཡིན་ནའི། ཨ་ནི་སོ་སོའི་རྐང་པའི་ཐོག་ལ་སོ་སོ་ལངས་ཐུབ་པ་ཆགས་ཡོད་རེད་བསམ་དྲན་ཡོད་རེད་དེ། དེ་རྩ་བ་ཉིད་ནས་རེད་མི་འདུག་ད་ལྟ་ཡང་ཉུང་མཐའ་ལ་མི་རབས་གསུམ་ཙམ་ཅིག་གི་བར་དུ། གསུམ་བཞི་ཅིག་གི་བར་དུ། ལོ་50 60་ཅིག་གི་བར་དུ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དེ་མེད་པ་ཡིན་ན། བོད་རང་བཙན་བྱུང་བ་ཡིན་ནའི་དེ་འཛིན་སྐྱོང་བྱེད་ཐུབ་ཀྱི་རེད་བསམ་བྱས་ནས་ངས་ཐག་བཅད་ནས་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད།